ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་པ་17་དང་ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་པ་30་རེས་གཟའ་ཟླ་བ་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་བོད་ཀྱི་དཔེ་མཛོད་ཁང་གི་འཇིག་རྟེན་ཁམས་ཀྱི་རིག་པ་དང་རྣམ་པར་ཤེས་པའི་བགྲོ་གླེང་དབུ་འབྱེད་ཐོག་ལ་ཕེབས་ཞུགས་གནང་བ། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་མཆོག་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནིའི་རིག་གནས་སྐྱེད་ཚལ་ཁང་གི་དགེ་རྒན་དུས་ཆེན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ད་ག་ནང་བཞིན་སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་མཆོག་སྐུ་ཚེའི་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་རྣམས་ལ་ཐུགས་གསོ་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་གསར་པ་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲིའི་གསུང་འཕྲིན་ནང་དུ། ཨ་རིའི་གྲོས་ཚོགས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཆེད་དུ་རྒྱབ་སྐྱོར་གནང་བར་བསྔགས་བརྗོད་དང་། གྲོས་ཚོགས་ཀྱི་ཚོགས་གཙོ་ཁོང་ནས་ཨ་རིའི་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ། ད་ག་ནང་བཞིན་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་ཡོད་པ་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཀྱིས་གསུང་འཕྲིན་ནང་དུ། འདས་པའི་ལོ་ངོ་བཅུ་ཕྲག་དུ་མའི་རིང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་གཙོས་པའི་སྲིད་དོན་ཚོགས་པ་ཟུང་འབྲེལ་གྱིས་བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པར་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་། ད་ལྟའི་ཆར་བོད་ནང་གི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པའི་སྐབས་འདིར་ཚོགས་གཙོ་གསར་པ་ཁོང་གི་དབུ་ཁྲིད་འོག་ཨ་རིའི་གྲོས་ཚོགས་ནས་བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་སྔར་ལྷག་ཐོབ་པའི་རེ་བ་གནང་གི་ཡོད་པ་གསུངས་འདུག། ཁ་ཉིན་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་གོ་སྒྲིག་འོག་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཚན་རིག་པ་དང་ནང་པའི་མཁས་དབང་ཁག་ཅིག་མཉམ་འཛོམས་ཀྱིས་སྣང་ཚུལ་དང་གནས་ཚུལ་ཞེས་པའི་བརྗོད་གཞིའི་ཐོག་ལ་འཇིག་རྟེན་ཁམས་ཀྱི་རིག་པ་དང་རྣམ་པར་ཤེས་པའི་བགྲོ་གླེང་ཐེངས་བརྒྱད་པ་དེ་སྐོང་ཚོགས་གནང་ཡོད་པ་རེད། བགྲོ་གླེང་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་ཕེབས་ཞུགས་གནང་འདུག། དགེ་འདུན་པ་དང་བཙུན་མའི་ཆེད་དུ་ཚན་རིག་ཞེས་པའི་ཚོགས་པའི་འགན་འཛིན་ཀརྨ་ཐུབ་བསྟན་ལགས་ཀྱིས་ཚོགས་འདུའི་དམིགས་ཡུལ་དང་མཉམ་ཞུགས་གནང་མཁན་སྐོར་ལ་ངོ་སྤྲོད་གནང་གསལ། ད་ད་ལྟ་འདི་ང་ཚོ་གི་ཚོགས་འདུ་ཚོགས་དགོས་ཡ་གི་རྒྱུ་མཚན་འདི་ག་རེ་ཟེར་ལབ་ཡིན་པས་ན། ད་ང་ཚོ་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་ལས་གཞི་གཙོ་བོ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་ཡིན་པས་ན། ཨ་ནི་དགོན་སྡེ་ཁག་གི་ནང་ལོགས་ལ་ཚན་རིག་སློབ་ཁྲིད་བྱེད་ཡ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་དང་མཉམ་དུ་ཨ་ནི་ང་ཚོ་གི་ད་ལྟ་ཚན་རིག་སློབ་ཁྲིད་ཙམ་མ་ཟད། ཨ་ནི་ནུབ་ཕྱོགས་ཀྱི་ད་ལྟ་ཚན་རིག་ལ་མཁས་པའི་མཁས་དབང་ཚོ་དང་ནང་པའི་མཁས་དབང་ཚོ་གི་བར་ལ་བསམ་ཚུལ་བརྗེ་ལེན་གྱི་ཆེད་དུ་ལ། ཨ་ནི་བགྲོ་གླེང་ཚོགས་འདུ་འདི་འདྲ་གོ་སྒྲིག་བྱེད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་བར་དུ་ང་ཚོ་Cosmology and Consciousness འཇིག་རྟེན་ཁམས་ཀྱི་རིག་པ་དང་རྣམ་པར་ཤེས་པ་ཟེར་ཡ། ད་འདིའི་གི་བརྗོད་གཞི་གི་འོག་ནས་བགྲོ་གླེང་ཐེངས་མ་བརྒྱད་ཅིག་ཨ་ནི་ད་གོ་སྒྲིག་བྱས་བཞག་ཡོད་རེད། བྱས་ཙང་ད་བགྲོ་གླེང་འདི་ཚོའི་གི་བརྒྱུད་ནས་ཨ་ནི་ཅིག་གི་མི་མང་པོ་ཅིག་ལ་ནང་ཆོས་དང་ཚན་རིག་གི་གོ་རྟོགས་འཕེལ་ཡ་དང་། དེ་ག་ནང་བཞིན་ཨ་ནི་ཅིག་གི་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡ་གི་གོ་སྐབས་བྱུང་གི་ཡོད་པ་སོང་ཙང་ང་ཚོ་བགྲོ་གླེང་འདི་འདྲ་ཅིག་གོ་སྒྲིག་ཞུ་གི་ཡོད་རེད། ད་ད་ལྟ་དེ་ལ་ཡིན་པས་ན་ཨ་ནི་ཅིག་གཏམ་བཤད་བྱེད་མཁན་ཨ་ནི་ཚན་རིག་པ་དང་ལྟ་གྲུབ་སྨྲ་བ། དེ་ཡང་ནང་པའི་གི་ལྟ་གྲུབ་སྨྲ་བ་དང་སྲོལ་རྒྱུན་རྒྱ་གར་གི་ལྟ་གྲུབ་སྨྲ་བ། དེ་འདྲའི་མ་འདྲ་བ་ད་དགུ་ཅིག་ཡོད་རེད། ཚོགས་བཅར་བ་ང་རང་ཚོ་དེ་ལ་ཆེད་དུ་གཉེར་བྱས་ད་གདན་འདྲེན་ཞུས་བཞག་པ་དེ་250་ཅིག་ཡོད། ཡིན་པས་ན་ད་ཚོགས་ཁང་ནང་ས་མིག་ཡོད་པ་སོང་ཙང་རྗེས་ལ་འདུག་སླེབས་དེ་ཉིད་དེ་འདྲ་བྱས་བྱས་ཁ་སང་ཉི་མ་དང་པོ་བསྡད་པ་ཡིན་པས་ན་ཨ་ནི་ཚོགས་བཅར་བ་300་གཡས་གཡོན་ཅིག་ཡོད་ས་རེད། དེ་ག་ནང་བཞིན་ད་ང་ཚོ་གི་ཚོགས་འདུའི་ནང་ལོགས་གཏམ་བཤད་རིམ་པ་ག་རེ་བྱུང་བ་དེ་ཚོ་ཚང་མ་དྲ་ཐོག་ལ་ཐེར་འདོན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཞིག་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་བཅས་ཨོ་སི་ཀྲེ་ལི་ཡའི་སིད་ནི་གྲོང་ཁྱེར་གྱི་རིག་གནས་སྐྱེད་ཚལ་ཁང་གི་དགེ་རྒན་དུས་ཆེན་མཛད་སྒོའི་ཐོག་ལ་ཕེབས་ཞུགས་གནང་འདུག། བཀའ་བློན་མཆོག་གིས་སྐབས་དེར་དགེ་སློབ་རྣམས་ལ་ཕྱི་རྒྱལ་ལུང་པར་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་དོ་སྣང་དང་སློབ་སྦྱོང་བྱེད་བཞིན་པར་དགེ་སློབ་ཡོངས་ལ་བསྔགས་བརྗོད་དང་། དུས་རྟག་ཏུ་རྒྱ་ནག་གཞུང་གི་དྲག་གནོན་འོག་གནས་པའི་བོད་ནང་གི་བོད་མི་ཚོའི་གནས་སྟངས་མ་བརྗེད་པ་བྱས་ཏེ། རང་དབང་ལུང་པར་དེ་ལས་ལྷག་པའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྩ་དོན་འཐབ་རྩོད་ཀྱི་ཐད་ལ་ཧུར་ཐག་བྱེད་དགོས་སྐོར་གསུང་བཤད་གནང་ཡོད་པ་རེད། ང་རང་ཚོ་གཅིག་གི་རྦད་དེ་གྲམ་བྱས་ནས་ལུང་པ་མང་པོ་ཅིག་ལ། རྒྱལ་ཁབ་མང་པོ་ཅིག་ལ་གནས་བསྡད་ཡོད་པ་ཡིན་ནའི་གི། མི་རིགས་ཀྱི་ཐོག་ནས་དང་དུ་བླངས་ནས་འགན་འཁྱེར་ནས་སོ་སོ་གི་སྐད་ རིག་གཞུང་གོམས་གཤིས་དེ་གས་དེ་མི་ཐོག་གསར་པ་ལ་ཕར་རྩིས་སྤྲད་བྱས་ནས་ཕར་བསླབ་བྱས་ནས་གནང་རྒྱུ་དེ། རྒྱལ་ཁབ་ཀྱི་ཆབ་སྲིད་ཐོག་ནས་བལྟས་པ་ཡིན་ནའི་ངས་བསམ་ན་དེ་ཞེ་པོ་ཅིག་གི་ནུས་པ་ལྡན་པ་ཅིག་ཕུགས་རྒྱང་རིང་པོ་ཐོག་ལ་ད་རྒྱལ་ཁབ་ཀྱི་ལ་རྒྱ་ཟེར་ནའི་དེ་རེད་ཤག་བྱས་བྱས་ནས་ཨ་ནི་དགེ་རྒན་རྣམ་པ་ཚོ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་། བོད་པ་ཅིག་གནས་སྟངས་ག་འདྲ་ཅིག་གི་ཐོག་ནས་ཡིན་ནའི་བོད་ཕྲུག་ཅིག་བོད་པ་ཆགས་ཐུབ་ཡ་ཅིག་དང་། བོད་ཟེར་མཁན་དེ་ལྷག་པ་ཡོང་ཡ་གི་གནས་སྟངས་ཅིག་བསྐྲུན་གནང་པ་དེ་ལ་ངས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་དེ་རིང་དགེ་རྒན་གྱི་ཉིན་མོ་འདིའི་ཐོག་ལ་ཨ་ནི་སློབ་སྤྱི་རེད། དགེ་ལས་ཡོངས་ལ་ངས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་ལགས་སྐུ་ཚེའི་འཕེན་པ་རྫོགས་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཚོགས་སྐོང་ཚོགས་སྐབས་སུ་སྤྱི་མཚུངས་ལྟར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཇོག་རྒྱུ་ཡིན་པ་དང་། དམ་པ་དེ་ཉིད་ཀྱིས་བོད་བསྟན་སྲིད་མི་རིགས་དང་བོད་གཞུང་བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་། གང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་སྟེ་འཕགས་མཆོག་ཕྱག་ན་པདྨོས་རྗེས་སུ་བཟུང་སྟེ་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་སྦྲགས་ཤུལ་ལུས་ནང་མི་ལྟོས་བཅས་ལ་ཐུགས་གསོ་གནང་འདུག། བོད་མི་མང་སྤྱི་འཐུས་སྐབས་དང་པོ་དང་གཉིས་པ། གསུམ་པ། དྲུག་པ་བཅས་ཀྱི་སྤྱི་འཐུས་ཀྱི་ལས་ཁུར་བཞེས་མྱོང་མཁན་སྤྱི་འཐུས་ཟུར་པ་གྲའུ་དཔོན་རིན་ཆེན་ཚེ་རིང་ལགས་དགུང་ལོའི་བབ་དང་བར་ལམ་ནས་སྙུན་གཞི་བཞེས་པའི་རྐྱེན་གྱིས་ལྡེ་ར་ལྡུན་མེག་སི་སྨན་ཁང་དུ་སྨན་བཅོས་གནང་ནས་ཅུང་དྲག་སྐྱེད་བྱུང་ཀྱང་སྤྱི་ཟླ་10པའི་ཚེས་པ་27ཉིན་བདེ་སྐྱིད་གླིང་གཞིས་ཆགས་སུ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། མཚམས་འདི་ནས་དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།